སློབ་སྦྱོང་ཟེར་ཡ་དེ་ཉི་མ་གཅིག་གི་རྡོག་རྡོག་ཆ་ཚང་། ད་ལྟ་གླང་ཕྲུག་གིས་ཏཱ་ལའི་སྡོང་པོ་ཟ་བ་ནང་བཞིན་གྱི་ཁའི་ནང་ལ་ཆ་ཚང་ཡོང་མ་རེད་བ། ཡ་བསྟན་འཛིན་ཆོས་དབྱིངས་ལགས། འགྲེལ་བཤད་ཅིག་བརྒྱབ་ད། ལགས་སོ། ཨ་ནི་ཉི་མ་གཅིག་མེ་ལེ་ཞེས་པའི་ཕྱེ་མ་ལེབ་དང་། གླང་ཕྲུག་ར་ཀ་ཟེར་བའི་ཅིག་ལྡུམ་རའི་ནང་ལ་རྩེད་མོ་རྩེ་ཡོད་རེད། ལྡུམ་ར་ཟེར་ན་ག་རེ་ཟེར་བ་རེད། ལྡུམ་ར་ཟེར་ན་དཔེར་ན་ཤིང་སྡོང་དང་མེ་ཏོག་མང་པོ་ཡོད་ས། ད་དེ་འདྲའི་གི་མིས་བཟོས་བཞག་རྒྱུ་དེ་འདྲ་རེད་ད། མིས་བཟོས་བཞག་རྒྱུ། ཨོ་མིས་བཟོས་བཞག་རྒྱུ་གི་ཤིང་སྡོང་མང་པོ་བཏབ་བཞག་རྒྱུ་དང་མེ་ཏོག་མང་པོ་བཏབ་བཞག་རྒྱུ་དེ་ལ་ལྡུམ་ར་ལབ་དགོས་རེད། སྤྱིར་བཏང་ལ་ཤིང་ནགས་གསེང་དེ་ཚོ་ལ་ཡ་ལྡུམ་ར་ལབ་དགོས་མ་རེད་ད། ལགས་སོ་རྒན་ལགས། ཨོ་ལགས་སོ་ཡ། གནས་སྐབས་དེར་ར་གས་ཏཱ་ལའི་སྡོང་པོ་ལ་འགུལ་སྐྱོད་མང་པོ་བཏང་ནས་སྣ་ཁུང་ནས་ཟུམ་ནས་འགུལ་སྐྱོད་བཏང་ཡོད་ར། མཉམ་དུ་ཏཱ་ལའི་འབྲས་བུ་ས་ལ་ཟགས་ཡོད་རེད། ཁོ་དེ་འཇུ་ཡག་གི་ཐབས་ཤེས་བཏང་དགོས་རེད་བ། ཐབས་ཤེས། ཏཱ་ལའི་འབྲས་བུ་ཟེར་ན་ག་རེ་ཟེར་བ་རེད། ཏཱ་ལའི་འབྲས་བུ་ཟེར་ན་ཀོ་ཀོ་ནཊ། ཨོ་ད་ད། བེ་ཏ་ལབ་རེད་ང་ཚོ་བེ་ཏ། བེ་ཏ། བེ་ཏ་ལབ་རེད། ལྷོ་ཕྱོགས་བེ་ཏའི་ཡུལ་དུ་ནི། དགེ་སློང་དཔལ་ལྡན་ཞེས་གྲགས་པ། དེ་མིང་ཀླུ་ཞེས་འཛིན་པ་དེ་ཟེར་ཅིག་དཔེ་ཆའི་ནང་ཅིག་ཡོད་རེད། ནས་དེ་དང་། ཕྱེ་མ་ལེབ་ལྡུམ་རའི་ནང་ལ་མེ་ཏོག་སྦྲང་རྩི་ལེན་རྒྱུ་བྱས་ནས་བསྡད་ཡོད་རེད། བྲེལ་བའི་ངང་ནས་ཟེར་ན་བྲེལ་འཚུབ་བྱས་ནས་བྲེལ་བ་བརྒྱབ་ནས་བསྡད་ཡོད་རེད་ཟེར། ད་ཁོ་དཔེ་དེ་མེ་ཏོག་གི་སྦྲང་རྩི་དེ་ཚོ་དཔེ་ཡར་རོ་འཇུས་ཡར་བཏུང་ནས་ཨ་ནི་བྲེལ་འཚུབ་བྱས་ནས་བསྡད་འདུག་ཨ། ཨ་ནི་གླང་ཕྲུག་ར་ཀས་ནི་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ང་ཏཱ་ལའི་འབྲས་བུ་ལ་དགའ་པོ་ཡོད། ང་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། ང་ཏཱ་ལའི་འབྲས་བུ་གཉིས་སྤྲད་དང་ཟེར་ནས་བཤད་བཏང་ཡོད་རེད། ཡ་ཡ། དཔེ་ཡག་པོ། ཨ་ནི་སྐབས་དེར་ཨ་ནི་ཕྱེ་མ་ལེབ་ཀྱིས་མུ་ཤོད་ནས་ཧབ་ཀ་ལ་ཏཱ་ལའི་འབྲས་བུ་ཅིག་གླང་ཕྲུག་ར་ཀའི་སྣ་ཁུང་ནང་འཛུལ་བ་རེད། སྣ་ཁུང་ཟེར་ན་གླང་ཆེན་གྱི་སྣ་ཁུང་འདི་རེད་བ། གླང་ཆེན་གྱི་སྣ་ཁུང་ཟེར་ན་སྣ་ཞགས་ལབ་རེད། སྣ་གི་ཞགས་པ་ཁོ་རིང་པོ་རེད་བ། འོ་དེ་ལ་ཡ་དེ་ནི་མར་ཀློག་ད། ནས་གླང་ཕྲུག་ར་ཀས་ནས་ཕུ་བརྒྱབ་ནས་ཏཱ་ལའི་འབྲས་བུ་བཏོན་ཡག་གི་ཐབས་ཤེས་མང་པོ་བྱས་ནས་ཐབས་ཤེས་ནས་བཏོན་ཐུབ་མ་རེད། བཏོན་མ་ཐུབ་པ་རེད། ནས་གླང་ཕྲུག་ར་ཀས་ཕྱེ་མ་ལེབ་ལ་ད་ང་ཁྱོད་ག་འདྲ་གསུང་གི་རེད། སྐད་ཅོར་བརྒྱབ་པ་རེད། དཔེ་ཡག་འགོ་ཚུགས་འདུག་ནས་ཕྱེ་མ་ལེབ་མེ་ལེ་ནས་ར་ཀ་གླང་ཆེན་རྩི་ཤིང་ཞིག་ལ་འཕྲད་པ་རེད། ནས་མེ་ཏོག་སེར་པོ་མང་པོ་ཡོད་ས་ལ་མེ་ཏོག་རེ་ཚོ་རྩི་ཤིང་སྣོམ་བཅུག་རེད། དྲི་མ་སྣོམ་གྱི་ར་ཁོ་དྲི་མ། དྲི་མ་སྣོམ། ཨ་ནི། ཁོ་དྲི་མ་སྣོམ་གི་འདུག་བ། འདི་མ་དྲི་མ་འདི་སྣོམ་ཤིང་ནགས་འདི་མ་སྣོམ་གི་འདུག་བ། སྣོམ་བཅུག་པ་རེད། ཨ་ནི་མེ་ཏོག་གི་དྲི་མ་སྣོམ་ནས་རྗེས་གླང་ཆེན་ཧབ་སྦྲིད་བརྒྱབ་ནས་ཨ་ཨ་ཆེ་ལ་ནས་སྣ་ཁུང་ནས་ཏཱ་ལའི་འབྲས་བུ་ཐོན་པ་རེད། ཧབ་ཅིག་རྒྱག་ཡོད། ཨ་ཆེ་ཧ་ཆེ་ཟེར་ནས། མེ་ཏོག་གི་དྲི་མ་སྣ་ཁུང་ནས་འགྲོ་དུས་ཨ་ནི་ཁོ་ཧབ་ཅིག་རྒྱག་ཏཱ་ལའི་སྡོང་པོར་མཐོང་རེད། དེ་རྗེས་ར་ཀས་ནས་ཧ་ཅང་དགའ་ནས་ཧ་ཅང་ཅིག་ནས་ཏཱ་ལའི་འབྲས་བུ་ཤིང་སྡོང་འདི་ལ་ཡང་བསྐྱར་ཅིག་གཡུག་དགོས་བྱས་པ་རེད། དཔེ་ཡག་པོ། ཨ་ནི་ཕྱེ་མ་ལེབ་མེ་ལེ་ར་ཀ་ཁྱེད་རང་ག་དུས་ཡིན་ན་དུས་ཚོད་གཅིག་ལ་ལས་ཀ་གཅིག་བྱ་ཡོད་རེད། ཨ་ནི་ཡང་ན་ཨ་ནི་ཤིང་སྡོང་འདི་ཡང་བསྐྱར་འགུལ་སྐྱོད་བཏང་ཡོད་མ་རེད། ད་ཨ་ནི་ཏཱ་ལའི་འབྲས་བུ་ས་ལ་ཟགས་འདི་ཚོ་མཉམ་དུ་འགྲོ་ཤོག་ལབ་པ་རེད། ནི་གླང་ཕྲུག་ར་ཀས་ལགས་སོ། ཁྱེད་རང་གི་བཤད་རྒྱུ་ཚང་མ་དངོས་གནས་རེད་འདུག་བཤད་ནས་ས་ལ་ཟགས་པའི་འབྲས་བུ་རྣམས་ ཟ་གིན་བསྡད་པ་རེད། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། དེ་འདྲའི་བུ་མོ་ཡག་པོ་ཡག་པོ་ཡག་པོ། ད་དེ་ནས་སུ་རེད། དེ་ནས་ལག་པ་གཅིག་བརྐྱངས་ད། བསྟན་འཛིན་སྒྲོལ་དཀར་གྱི་ལག་པ་མཐོང་འགྲོ་མཐོང་འགྲོ་ཞིག་འདུག་ད་ཡོད་ས་མ་རེད། དེ་ནས་ལག་པ་བརྐྱངས་ཉེ། གང་ལ་གཅིག་འདུག་གི་ལ། གཅིག་འདུག་གར་སུ་ཡིན་ད་འོ་ད་ཤེས་མ་དེ། ད་དེ་ཤེས་མ་སུ་ཡིན་པ། རྒན་ལགས་ང་ཡིན། བསྟན་འཛིན་ཟླ་འོད། ཨོ་ལེ་ལེ་བསྟན་འཛིན་ཟླ་འོད། དཔེ་ཡག་པོ་ཐུགས་རྗེ་ཆེ། ཡ་བསྟན་འཛིན་ཟླ་འོད་ལགས། ཉིན་ཞིག་མི་ལེ་ཞེས་པའི་ཕྱེ་མ་ལེབ་ཅིག་དང་ར་ཀ་ཞེས་པའི་གླང་ཐུག་ཅིག་ལྡུམ་རའི་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། སྐབས་དེར་ར་ཀས་ཏཱ་ལའི་སྡོང་པོ་ཞིག་གཡོ་འགུལ་བཏང་བ་དང་མཉམ་དུ་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་འཛིན་རྒྱུའི་ཐབས་ཤེས་བྱེད་བཞིན་ཡོད། དེ་དང་ཕྱོགས་མཚུངས་ཕྱེ་མ་ལེབ་ཀྱང་ལྡུམ་རའི་ནང་གི་མེ་ཏོག་དང་རྩིའི་རོ་བཅུད་ལེན་རྒྱུ་བྲེལ་བའི་ངང་ནས་བསྡད་ཡོད། གླང་ཐུག་ར་ཀས་ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ཏཱ་ལའི་འབྲས་བུ། ང་རང་ཏཱ་ལའི་འབྲས་བུ་ལ་དགའ་པོ་ཡོད། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། ང་ལ་ཏཱ་ལའི་འབྲས་བུ་གཉིས་སྤྲད་དང་ཞེས་གཞས་གཏོང་གིན་བསྡད། སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ་རེད། གློ་བུར་དུ་ཏཱ་ལའི་འབྲས་བུ་ཞིག་གླང་ཐུག་ར་ཀའི་སྣ་བུག་ནང་འཛུལ་བ་རེད། གླང་ཐུག་ར་ཀས་ཕུ་བརྒྱབ་ནས་ཏཱ་ལའི་འབྲས་བུ་བཏོན་རྒྱུའི་ཐབས་ཤེས་ལན་མང་བྱས་ཀྱང་བཏོན་མ་ཐུབ་པར་བརྟེན། གླང་ཐུག་གིས་ཕྱེ་མ་ལེབ་ལ་ད་ང་ཆུ་གང་འདྲ་འཐུང་དགོས་རེད་ཅེས་སྐད་ཅོར་བརྒྱབ་པ་རེད། ཕྱེ་མ་ལེབ་མི་ལི་ཡིས་ར་ཀ་གླང་ཆེན་རྩི་ཤིང་ཞིག་གི་འགྲམ་དུ་ཁྲིད་ཕྱིན་པ་དང་། མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་དེ་ཚོ་དྲི་མ་སྣོམ་དུ་བཅུག་པ་རེད། མེ་ཏོག་གི་ཟེའུ་འབྲུའི་དྲི་མ་སྣོམ་པའི་རྗེས་གླང་ཐུག་ར་ཀས་ཧབ་སྦྲིད་བརྒྱབ་སྟེ། ཨ་ཆི་ཞེས་ཏཱ་ལའི་འབྲས་བུ་ཡང་མཉམ་དུ་ཐོན་པ་རེད། དེ་ནས་སླར་ཡང་གླང་ཐུག་ར་ཀས་དགའ་པོའི་ངང་ནས་ཏཱ་ལའི་འབྲས་བུ་གཡོ་འགུལ་བྱས་པ་ན། ཕྱེ་མ་ལེབ་མི་ལི་ཡིས་ར་ཀ་ཁྱེད་རང་ག་དུས་ཡིན་ཡང་དུས་གཅིག་ལ་ལས་ཀ་གཅིག་བྱེད་དགོས། ཡང་ན་ཁྱེད་རང་ཤིང་སྡོང་གཡོ་འགུལ་གཏོང་། དེ་མ་ཡིན་ན་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་སྒྲུག་ཅེས་སྨྲས་པ་རེད། གླང་ཐུག་ར་ཀས། ལགས་སོ། ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད་ཅེས་བཤད། དེ་ནས་ཁོས་ས་ལ་ཟགས་པའི་འབྲས་བུ་རྣམས་ཟ་གིན་བསྡད་པ་རེད། ཡག་པོ། ཡ་བསྟན་འཛིན་ཟླ་འོད་ཁྱོད་འགྲེལ་བཤད་ཅིག་རྒྱབ་དང་། ཉི་མ་གཅིག་ཕྱེ་མ་ལེབ་ཞིག་ཡོད་རེད། ཁོའི་མིང་ལ་མི་ལི་ལབ་ཡོད་རེད། དེ་ནས་གླང་ཐུག་ཡ་ཞིག་ཡོད་རེད། ཁོའི་མིང་ལ་ར་ཀ་ལབ་ཡོད་རེད། དེ་ནས་ཁོང་ཚོ་ར་ལྡུམ་རའི་ནང་ལ་རྩེད་མོ་རྩེ་དེ། ལྡུམ་ར་ཟེར་ན། ལྡུམ་ར་ལབ་ན་མེ་ཏོག་མང་པོ་ཡོད་ས་ས་ཆ་ཡིན་ནའི་ར། མེ་ཏོག་དེ་ཚོ་མི་ཡིས་བཟོས་ཚར་འགྲོ། མིས་བཟོས་ནས་མེ་ཏོག་མང་པོ་ཡོད་རྒྱུ་གི་དེ་འདྲས་ཡོད་ཀྱི་དེ་འདྲས་ལ་ལྡུམ་ར་ལབ་དགོས་རེད། དེ་ནས་སྐབས་དེ་གླང་ཐུག་ར་ཀ་དེ་ཏཱ་ལའི་སྡོང་པོ་ཞིག་དཀྲུག་དཀྲུག་བཏང་། དཀྲུག་དཀྲུག་བཏང་ནས་དེ་ནས་ར་ཏཱ་ལའི་འབྲས་བུ་དེ་ཚོ་ས་ལ་མར་ཟག་ཐབས་ཤེས་བཏང་། དེ་ནས་ཕན་ཚུན་བྱེད་དུས་སྐབས་སུ་ཕྱེ་མ་ལེབ་དེ་མེ་ཏོག་སྒང་ལ་མངར་མོ་དེ་ཚོ་ཚང་མ་ཡར་བཏུངས་ནས་བསྡད་དེ། དེ་ནས་གླང་ཐུག་དེ་ར་དེ་ཏཱ་ལའི་འབྲས་བུ་ཚང་མ་ས་ལ་མར་ཟགས་ནས་དཔེ་དགའ་པོ་བྱུང་ནས་གཞས་བཏང་། དཔེ་ཡག་པོ། སྒྲུང་དེ་འདྲ་བཤད་ན། སྙིང་རྗེ་འདུག་ཨ། འདུག་ དེ་ནས་གཞས་བཏང་དུས་ཕྱེ་མ་ལེབ་དེ་གད་མོ་ཤོར། དེ་ནས་ཧོ་ཀ་ཏ་ལེན་འབྲས་བུ་ཞིག་གླང་ཐུ་ཡི་སྣ་ཁུང་ནང་འཛུལ། དེ་ནས་གླང་ཐུ་དེ། གླང་ཐུ་ར་གས་ཕུ་བརྒྱབ་ནས་ཏ་ལེན་འབྲས་བུ་དེ་མར་བཏོན་པ་ཐབས་ཤེས་བཏང་སྟེ་མང་པོ་བཏང་། ཡིན་ནའི་ཏ་ལེན་འབྲས་བུ་དེ་མར་བཏོན་ཐུབ་ཡོད་མ་རེད། དེ་ནས་ཁོ་ཕྱེ་མ་ལེབ་ལ་ད་ང་ཆུ་ག་འདྲས་སེ་བཏུང་དགོས་རེད་སྐད་ཆ་བཏང་། དེ་ནས་ཕྱེ་མ་ལེབ་མི་ལི་ཡིས་གླང་ཐུ་ར་གས་རྩི་ཤིང་ཞིག་ལ་ཁྲིད་ནས་འགྲོ། དེ་ནས་རྩི་ཤིང་དེ་ལ་མེ་ཏོག་སེར་པོ་མང་པོ་ཡོད། དེ་ནས་ཕྱེ་མ་ལེབ་དེ་གླང་ཐུ་ལ་མེ་ཏོག་སེར་པོ་དེ་ཚོ་དྲི་མ་མངོན་བྱུང་། ཡ་ཡ་འོ། དེ་ནས་གླང་ཐུ་ར་གས་མེ་ཏོག་ཡི་ཞལ་འདུས་དེ་དྲི་མ་སྣོམ་ཡི་རྗེས་ལ་ཧབ་སྦྲིད་ཤོར། ཧབ་སྦྲིད་བརྒྱབ། དེ་ནས་ཧབ་སྦྲིད་བརྒྱབ་ནས་ཨ་ཆི་ལབ་ནས་ཏ་ལེན་འབྲས་བུ་ཡི་ར་མཉམ་དུ་མར་ཐོན། དེ་ནས་གླང་ཐུ་དེ་དཔེ་དགའ་བོ་བྱུང་ནས་ཡང་སྒོ་ནས་དེ་ཏ་ལེན་འབྲས་བུ་དེ་དཀྲུག་དཀྲུག་བཏང་ག་འདུག་དཔེ་ཡག་པོ། སོང་ཨ། དེ་ནས་ཕྱེ་མ་ལེབ་ཡིས་དེ་གླང་ཐུ་ལ། ཁྱེད་རང་ག་དུས་ཡིན་ན་ལས་ཀ་གཅིག་རང་གཅིག་བྱེད་དགོས་རེད། ཡང་མིན་ན་ཁྱེད་རང་ཤིང་སྡོང་དཀྲུག་དཀྲུག་བཏང་བ་དཀྲུག་དཀྲུག་བཏང་དགོས་རེད། དེ་ནས་མ་ཡིན་ན་དེ་ནས་ཏ་ལེན་འབྲས་བུ་དེ་ཚོ་ས་ལ་མར་ཟག་འཇོག་ཡང་འདུག་ལབ་རེད། དེ་ནས་གླང་ཐུ་ར་གས་ཡིས་དེ་ལགས་སོ་ལགས་སོ་ལགས་སོ། ཁྱེད་རང་གིས་བཤད་པ་ནང་བདེན་པ་རེད་ལབ་རེད། དེ་ནས་ཁོ་ས་ལ་ཟགས་པའི་ཏ་ལེན་འབྲས་བུ་ཏ་ལེན་དེ་ཚོ་ཚང་མ་ཡར་བསྒྲུགས་ནས་ཟ། དཔེ་ཡག་པོ་འདུག་ད་འདི་ནས་ཕྱེ་མ་ལེབ་ར་གས་ཁྱེད་རང་ག་དུས་ཡིན་ཡང་དུས་གཅིག་ལ་ཡ་ལས་ཀ་བྱེད་དགོས། ད་ཕྱེ་མ་ལེབ་ཀྱི་ལ་ཡ་ར་ག་གླང་ཆེན་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་རྟག་པར་རེ་ཞིག་དུས་ཚོད་གཅིག་ལ་ལས་ཀ་གཅིག་ཡིན་གཅིག་བྱེད་དགོས་རེད་ཟེར་བ་རེད། ལས་ཀ་གཅིག་བྱེད་དགོས་རེད། ཁྱེད་རང་ཉལ་བསྡད་ཡ་ཡོད་མ་རེད། གཉིད་སྐྱིད་པོ་ཞིག་ཉལ་ཡ་ཡོད་མ་རེད། ལས་ཀ་གཅིག་ཡིན་གཅིག་བྱེད་དགོས་རེད། ཡང་མིན་ན་ཁྱེད་རང་ཨ་ནི་ཤིང་སྡོང་ཕར་གཡོ་འགུལ་བཏང་དགོས་རེད། སྣ་ཁུག་གི་ཕར་འཐེན་ཚུར་འཐེན་འགུལ་སྐྱོད་བཏང་དགོས་རེད། ད་དེའི་འགུལ་སྐྱོད་བཏང་མ་ཐུབ་ན། ས་ལ་ཟགས་སྡོད་འཇོག་གི་ཏ་ལེན་འབྲས་བུ་དེ་ཚོ་མར་སྒྲུག་དགོས་རེད། ཁྱོད་རང་ཨ་ནི་བསྡད་ཡོད་མ་རེད། ལས་ཀ་གཅིག་བྱེད་དགོས་རེད། འོ་དེ་འདྲའི་ལབ་དུས་ལ་ཡ། གླང་ཕྲུག་ར་གས་ལགས་སོ། ཁྱེད་རང་གིས་བཤད་པ་ན་བདེན་པ་རེད། ད་ཁྱེད་རང་གིས་བཤད་བྱ་སྤྱོད་དེ་ཚོ་བདེན་པ་རེད་ཤག་ང་བསྡད་མ་བསྡད་པ་བྱས་ག་དུས་ཡིན་ཡང་ལས་ཀ་གཅིག་ལས་དགོས་འདུག་འོ་དེ་འདྲའི་ལབ་པ་རེད་ཟེར། འོ་དེ་རེད། འདི་ནི། འོ་དེ་རེད་ད། ད་ང་ལ་བབས་དེ་ར། ད་ངའི་སྒྲུང་གཅིག་བཤད་ག་ཅིག་དགོས་ར་བ། ངས་དང་པོ་གཅིག་ཀློག་དགོས་ར་བ། ཀློག་སྟངས་དེ་འགྲིག་གོ་མི་ཤེས་ད། ད་ངས་ཁྱོད་ཚོ་ངས་དང་པོ་འདི་ནས་ཅིག་རྐུབ་བཀྱག་སྒང་ལ་ག་འདྲ་སེ་བསྡད་འདུག་ཅིག་ལྟ་གི་ཡིན། གཉིད་འདྲ་ཤོར་རེ་འདུག་འདུག་ཡག་པོ་ཅིག་མ་བསྡད་ན་ཡང་ཁྱོད་ཚོ་གཉིད་ཤོར་རེ་འདུག་ཨ་ཅིན་དེ་ཚོ་སུ་དཔེ་གསར་ད། ཡ་ཡ་ཡ། ད་ངས་ཅིག་ཀློག་གི་ཡིན་ད། ཡང་ཀློག་སྟངས་མ་འགྲིག་པ་དེ་འདྲ་འདུག་ན་ཡང་ཁྱེད་ཚོ་ལབ་ཤོག་ཨ། ཡ། ད་ངས་ཀློག་ག་ཅིག་དགོས་ར། ཉིན་ཞིག་མི་ལི་ཞེས་པའི་ཕྱེ་མ་ལེབ་ཅིག་དང་ར་ག་ཞེས་པའི་གླང་ཕྲུག་ཅིག་ལྡུམ་རའི་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། སྐབས་དེར་ར་གས་ཏ་ལེན་དང་པོ་ཞིག་གཡོ་འགུལ་བཏང་བ་དང་མཉམ་དུ་ཏ་ལེན་འབྲས་བུ་ས་ལ་ཟགས་པ་རྣམས་འཛིན་རྒྱུའི་ཐབས་ཤེས་བྱེད་བཞིན་ཡོད། དེ་དང་ཕྱོགས་མཚུངས་ཕྱེ་མ་ལེབ་ཀྱང་ལྡུམ་རའི་ནང་གི་མེ་ཏོག་སྦྲང་རྩི་རོ་བཅུད་ལེན་རྒྱུར་བྲེལ་བའི་ངང་ནས་བསྡད་ཡོད། གླང་ཕྲུག་ར་གས་ཏ་ལེན་འབྲས་བུ། ཏ་ལེན་འབྲས་བུ། ཏ་ལེན་འབྲས་བུ། ང་ལ་ཏ་ལེན་འབྲས་བུ་དགའ་པོ་ཡོད། ང་ལ་ཏ་ལེན་འབྲས་བུ་གཅིག་སྤྲད་དང་། ང་ལ་ཏ་ལེན་འབྲས་བུ་གཉིས་སྤྲད་དང་ཞེས་གཞས་གཏོང་གིན་བསྡད། སྐབས་དེར་ཕྱེ་མ་ལེབ་གད་མོ་ཤོར་བ་རེད། གློ་བུར་དུ་ཏ་ལེན་དང་པོ་འབྲས་བུ་ཞིག་གླང་ཕྲུག་ར་གའི་སྣ་ཁུག་ནང་འཛུལ་བ་རེད། གླང་ཕྲུག་ར་གས་ཕུ་བརྒྱབ་ནས་ཏ་ལེན་འབྲས་བུ་གཏོང་རྒྱུའི་ཐབས་ཤེས་ལན་མང་བྱས་ཀྱང་གཏོང་མ་ཐུབ་པར་བརྟེན། གླང་ཕྲུག་གིས་ཕྱེ་མ་ལེབ་ལ། ད་ང་ཆུ་གང་འདྲ་འཐུང་དགོས་རེད་ཅེས་སྐད་ཅོར་བརྒྱབ་པ་རེད། ཕྱེ་མ་ལེབ་མི་ལི་ཡིས། ར་ཁ་གླང་ཆེན་རྩི་ཤིང་གི་འགྲམ་དུ་ཁྲིད་ཕྱིན་པ་དང་། མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་དེ་ཚོ་དྲི་མ་སྣོམ་དུ་བཅུག་པ་རེད། མེ་ཏོག་གི་ཟེའུ་འབྲུའི་དྲི་མ་སྣོམ་པའི་རྗེས། གླང་ཕྲུག་ར་ཁ་ཧབ་ཏེ་བརྒྱབ་སྟེ། ཨ་ཆི་ཞེས་ཏཱ་ལའི་འབྲས་བུ་ཡང་མཉམ་དུ་ཐོན་པ་རེད། དེ་ནས་སླར་ཡང་གླང་ཕྲུག་ར་ཁ་དགའ་བོའི་ངང་ནས་ཏཱ་ལའི་འབྲས་བུས་གཡོ་འགུལ་བྱས་པ་ན། ཕྱེ་མ་ལེབ་མི་ལི་ཡིས། ར་ཁ་ཁྱེད་རང་ག་དུས་ཡིན་ཡང་དུས་གཅིག་ལ་ལས་ཀ་གཅིག་བྱེད་དགོས། ཡང་ན་ཁྱེད་རང་ཤིང་སྡོང་གཡོ་འགུལ་བཏང་། དེ་མ་ཡིན་ན་ཏཱ་ལའི་འབྲས་བུ་ས་ལ་ཟགས་པ་རྣམས་སྒྲུག་ཅེས་སྨྲས་པ་རེད། གླང་ཕྲུག་ར་ཁས། ལགས་སོ། ཁྱེད་རང་གིས་བཤད་པ་རྣམས་བདེན་པ་རེད། ཅེས་བཤད། དེ་ནས་ཁོས་ས་ལ་ཟགས་པའི་འབྲས་བུ་རྣམས་ཟ་གིན་བསྡད་པ་རེད། ད་ངས་ཀློག་ཚར་སོང་། ད་ངས་ད་ཡིན་ན་འདུག་ང་དེ་འདྲ་བཤད། ད་གཞན་དག་ད་ངས་འགྲེལ་བཤད་ཅིག་རྒྱག་རེད་བ། ངས་འགྲེལ་བཤད་ཅིག་རྒྱག་ད་ཉི་མ་གཅིག་ལ་ཡ་ག་རེ་ཡོད་རེད་ཟེར་སོང་ན། ཨ་ནི་མི་ལི་ཞེས་པའི་ཕྱེ་མ་ལེབ་གཅིག་ཨ་ནི་གླང་ཕྲུག་ར་ཁ་ཞེས་པའི་ད་གླང་ཕྲུག་གཅིག་ལ་ཡ་མིའི་གཟུགས་ཅོག་གི་དེ་འདྲའི་གི་ལྡུམ་ར། ད་རྩི་ཤིང་དང་མེ་ཏོག་ཡོད་པའི་ལྡུམ་ར་གཅིག་ནང་ལ་ཡ་ཁོ་གཉིས་རྩེད་མོ་རྩེ་ཡོང་གི་ཡོད་རེད། དེ་ཡིན་དུས་ལ་ཡ་སྐབས་གཅིག་ལ་ཡ་ད་ར་ཁའི་གི་ཏཱ་ལའི་སྡོང་པོ་ཨ་ནི་སྣ་ཁུག་གི་ཤུགས་ཀྱིས་ཕར་གཡུག་ཚུར་གཡུག་འགྲོ་ཞིག་ཕར་ཨ་ནི་གཡོ་འགུལ་བཏང་བ་རེད། དེ་ཡིན་དུས་ལ་ཡ་ཏཱ་ལའི་འབྲས་བུ་དེ་ཚོ་མར་ས་ལ་ཟགས་པ་དེ་ཚོ་ཁོ་རང་གིས་ཟིན་ཡག་གི་ཐབས་ཤེས་བཏང་ནས་འོ་དེ་འདྲས་ཀྱིས་ཏཱ་ལའི་སྡོང་པོ་དེ་ཚོ་སྣ་ཁུག་གིས་ཕར་དཀྲུག་ཚུར་དཀྲུག་བྱས་ནས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་དེ་དང་འདྲ་བ་ཨ་ནི་ཕྱེ་མ་ལེབ་དེ་ཡང་ཁོ་རང་གི་བྲེལ་འཚུབ་ངང་ནས་ལྡུམ་རའི་ནང་གི་མེ་ཏོག་དེ་ཚོ་གི་སྦྲང་རྩི། འོ་དེར་ཡ་ལེན་ཡག་ལ་ཡ་བྲེལ་འཚུབ་ངང་ནས་བསྡད་ཡོད་རེད། ད་གླང་ཕྲུག་ར་ཁས་གཞས་བཏང་ནས། ང་ལ་ཏཱ་ལའི་འབྲས་བུ་གཅིག་སྤྲད་དང་། ང་ལ་ཏཱ་ལའི་འབྲས་བུ། ང་ལ་ཏཱ་ལའི་འབྲས་བུ་དགོས་ཡོད། ཏཱ་ལའི་འབྲས་བུ་གཅིག་སྤྲད་རོགས། གཉིས་སྤྲད་རོགས་ཟེར་ནས་གཞས་བཏང་ནས་བསྡད་ཡོད་རེད། འོ་དེ་རེད། དེ་ཡིན་དུས་ལ་ཡ་ཕྱེ་མ་ལེབ་དེ་གད་མོ་ཤོར་བ་རེད། ཨ་ནི་ཧོབ་སི་ཀ་ལ་ཡ་ཏཱ་ལའི་འབྲས་བུ་གཅིག་གླང་ཕྲུག་གི་སྣ་ཁུག་ནང་ལ་ཡ་འཛུལ་བ་རེད། དེ་ཡིན་དུས་ལ་ཡ་གླང་ཕྲུག་གིས་སྣ་ཁུག་ནང་ལ་ཡ་ཕུ་ག་ཚད་བརྒྱབ་ནས་ཏཱ་ལའི་འབྲས་བུ་དེ་བཏོན་པའི་ཐབས་ཤེས་ག་ཚད་བྱས་ཡང་ཁྱོན་ནས་བཏང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཁོ་རང་གིས་སྐད་ངན་ཤོར་ནས་ད་ང་ཆུ་ག་འདྲས་ཤིག་བཏུང་དགོས་རེད་ཟེར་ནས་སྐད་ངན་བརྒྱབ་པ་རེད། དེ་ཡིན་དུས་ཕྱེ་མ་ལེབ་མི་ལི་ཡིས་བསམ་བློ་མང་པོ་ཅིག་བཏང་ནས་ཨ་ནི་ར་ཁ་གླང་ཆེན་རྩི་ཤིང་གི་དེ་འདྲས་ཀྱི་རྩི་ཤིང་མང་པོ་ཡོད་པའི་ནང་ལ་ཡ་ཁྲིད་པ་རེད། མེ་ཏོག་ཤིང་སྡོང་འོ་དེ་འདྲས་ནང་ཡོད་མཁན་གྱི་རྩི་ཤིང་གཅིག་གི་སུ་ཁྲིད་པ་རེད། དེ་ཡིན་དུས་ར་ཁའི་ཕྱེ་མ་ལེབ་དེ་ཨ་ནི་གླང་ཕྲུག་དེ་ལ་ཡ་མེ་ཏོག་སེར་པོ་མང་པོ་ཡོད་པའི་རྩི་ཤིང་གཅིག་ཡོད་ས་ལ་ཡ་ཨ་ནི་དྲི་མ་སྣོམ་དུ་བཅུག་པ་རེད། ད་ཁོ་རང་ལ་ཡ། ད་མེ་ཏོག་དེ་ཚོ་གླང་ཕྲུག་དེ་གི་མེ་ཏོག་ཟེའུ་འབྲུ་གི་དྲི་མ་སྣོམ་དུས་ལ་ཡ་ཨ་ནི་གླང་ཕྲུག་ཧབ་ཅིག་བརྒྱབ་པ་རེད། ཧབ་ཅིག་བརྒྱབ་ཡོང་དུས་ལ་མཉམ་དུ་ལ་ཡ་ད་ནི་ཏཱ་ལའི་སྡོང་པོ་སྣ་ཁུག་ནང་ཞུགས་པ་དེ་མར་ཕྱི་ལོགས་ཐོན་པ་རེད། དེ་ནི་ཁོ་དགའ་ཐག་ཆོད་ནས་ཡང་བསྐྱར་ཤིང་སྡོང་དཀྲུག་དཀྲུག་བྱས་ནས་བསྡད་པ་རེད། དེ་ནས་ཕྱེ་མ་ལེབ་ཀྱིས་ཁྱོད་རང་ལ་ཡ་ཁོ་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། ད་ཁྱོད་རང་ཡིན་གཅིག་མིན་གཅིག་གི་ག་དུས་ཡང་ལས་ཀ་གཅིག་ལས་དགོས་རེད། ཡང་མིན་ན་ཁྱེད་རང་ཤིང་སྡོང་འགུལ་སྐྱོད་བཏང་དགོས་རེད། ཡང་མིན་ན་ཏཱ་ལའི་འབྲས་བུ་ས་ལ་ཟགས་པ་དེ་ཚོ་ཡར་སྒྲུག་དགོས་རེད་ལབ་རེད། ད་ག་རེ་བྱས་ནས་ལབ་རེད་ཟེར་ན་ཁོ་མཚམས་མཚམས་ལས་ཀ་མ་བྱེད་ཅིག་གཞས་འདྲ་བཏང་བསྡད་ཀྱི་ཡོད་ར། དེ་ཡིན་དུས་ཁྱོད་རང་ལས་ཀ་མ་བྱེད་པའི་གཞས་འདྲ་བཏང་དུས་ཚོད་འཕྲོ་བརླག་བཏང་ཡ་ཡོད་མ་རེད། ཡིན་གཅིག་གི་ཨ་ནི་ཁྱོད་རང་ལས་ཀ་གཅིག་ལས་དགོས་རེད། ཡང་མིན་ན་ཏཱ་ལའི་སྡོང་པོ་དེ་གཡོ་འགུལ་བཏང་དགོས་རེད། ཡང་མིན་ན་ཏཱ་ལའི་འབྲས་བུ་ས་ལ་ཟགས་པ་དེ་ཚོ་ཡར་སྒྲུག་དགོས་རེད། ཁོ་ལ་ཡ་བསླབ་བྱ་བཏང་མ་རེད། བསླབ་བྱ་རྒྱབ་དུས་ལ་ཡ་གླང་ཕྲུག་གིས་ག་རེ་རེད་ཟེར་ན། ཨོ་ཁྱོད་རང་གིས་བཤད་བཞག་རྒྱུ་དེ་ཚོ་དཔེ་བདེན་པ་རེད་ཤག་ད་ག་འདྲ་བདེན་པ་རེད་ཟེར་བ་ཡིན་ཟེར་ན། ད་ལས་ཀ་གཅིག་མ་ལས་དེ་ག་བསྡད་བསྡད་ན། ཨ་ནི་དུས་ཚོད་འཕྲོ་བརླག་ཡིན་པ་དེ་ཁོ་ཧ་གོ་དུས་ལ་ཁོ་བདེན་པ་རེད་ལབ་པ་རེད། དེ་ནས་ཁོ་ས་ལ་ཟགས་པའི་འབྲས་བུ་རྣམས་ཟ་གིན་བསྡད་པ་རེད། འོ་དེ་རེད། སྒྲུང་དེ་རེད། ཨ་ནི་ད་ག་རེ་ཆགས་སོང་། སྒྲུང་དེ་ལ་ཡ་ག་རེ་འདུག་བསླབ་བྱ་འདུག་ཨ། ཨོ་བསླབ་བྱ་ཡོད་རེད་ད། བསླབ་བྱ་ཤུགས་ཆེན་པོ་ཡོད་རེད་ད། ལའོ། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ཀློག་དང་། ལགས་སོ། མ། མི་དེ་ཡ། མི་ཆེན་པོ་ཅིག་ལ་ཁོ་ལོ་ག་ཚོད་རེད་ཤག་ལབ་དགོས། 48། ད་སུ་ལབ་དེ་རེད། སྐལ་བཟང་། སུ་རེད་ད་དེ་སྐལ་བཟང་གི་སྐད་རྒྱག་དགོས་རེད། སྐལ་བཟང་ག་པར་འདུག་སྐལ་བཟང་མཐོང་ཡ་བསམ་འདུག་དེ་ཡ་མཚན་ཡ་ཡོད་མ་རེད་ད། དངོས་གནས་མ་རེད་ད། སོ་སོ་བརྩོན་འགྲུས་ཟེར་དེ་རེད། དཔེར་ན་རྒྱ་གར་ནང་ལ་ཡ་སྔས་མ་ག་རེ་རེད། འཛིན་གྲྭ་12ཀྱི་ཡིག་ཚད། མི་གཅིག་གིས་ད་ཁོ་མི་ལོ་ཆེན་པོ་རེད་ད། ལོ་50ཡིན་ན་འདྲ་60ཡིན་ན་གཅིག་སླེབས་ཡོད་རེད། ཁོ་འཛིན་གྲྭ་12ཀྱི་རྒྱུགས་མ་འཕྲོད་ནས་ཡིག་ཚད་མ་བླངས་ནས་ཐེངས་10བཏང་རེད་ཁོ། ཨོ་ཡ། ད་ག་ཚད་རེད་དེ། ཁོ་ལོ་ག་ཚད་སླེབས་རེད། དང་པོ་ཡིག་ཚད་དང་པོ་བཏང་དུས་ལ་ལོ་40ཙམ་རེད། ཨ་ནི་ཐེངས་མ་10བཏང་ན། ལོ་50ཙམ་སླེབས་འགྲོ་རེད། ད་ད་དུང་ལོངས་ཡོད་མ་རེད། ཨ་ནི་མི་དེ་ཚོ་གིས་ལབ་ཡོད་རེད། ཁྱེད་རང་ག་རེ་རེད། འཛིན་གྲྭ་10པའི་གི་ཡིག་ཚད་ཐེངས་མ་10བཏང་དུས་ད་དུང་ལོངས་མི་འདུག་ག་རེ་རེད། ད་རྗེས་མ་བཏང་གི་ཡིན་པས་ལབ་དྲི་བ་བཏང་བ་རེད། དྲི་བ་བཏང་དུས་ག་རེ་ལབ་པ་རེད་ཟེར་ན་ཁོ། ང་འཛིན་གྲྭ་10པའི་རྒྱུགས་མ་འཕྲོད་བར་དུ། ག་ཚད་བཏང་དགོས་ན། ཐེངས་མ་20བཏང་དགོས་ན་འདྲ། 30བཏང་དགོས་ན་འདྲ། ག་ཚད་བཏང་དགོས་ངས་བཏང་གི་ཡིན་ཟེར་ལབ་རེད་ད། ཁོས་བཏང་རེད་ད། ཨོ་ཡ། དེ་ག་རེ་རེད་ཟེར་ན་སེམས་ཤུགས། སེམས་ཤུགས་ཟེར་གྱི་རེད། དངོས་གནས་རེད་ད། ཡ་ཡ། ད་ག་ངས་དྲན་གྱི་མི་འདུག་དབྱིན་ཇིའི་ལུང་པ་ཡིན་ན་གཅིག་རྒན་མོ་ལོ་80གཅིག་བྱས་བསྡད་རྒྱུ་གཅིག་གིས། ཁོ་རང་གི་འབུམ་རམས་ཡིན་ན་འདྲ་གཅིག་སྐྱེས་འདུག་ཨ། ད་རྒན་གོག་ལོ་80རེད་ད། ད་མོ་ལོ་80ཞིག་ཨ་ནི་ལས་ཀ་ལས་སྐད་གྲགས་ཆེན་པོ་བཞག་ཡ་ཡོད་མ་རེད། ད་ལོ་སླེབས་ཚར་བ། ལོ། ཡིན་ན་ཡང་དེ་མིག་དཔེ་བཟང་པོ་སྟོན་དགོས་རེད། སྤུ་གུ་དེ་ཚོ་ལ་ཡ། ད་འདི་འདྲས་བྱེད་དགོས་རེད་ད། ང་ཚོ་རྒས་སོང་ན་དེ་འདྲས་བྱེད་དགོས་རེད་ད། རྒྱ་མི་གི་དེ་འདྲས་ཀྱི་ཡང་ད་མི་སྐད་གྲགས་ཆེན་པོ་གཅིག་འདུག་ཁོ་ལོ་40སླེབས་དུས་ལ་ཡ། ཁོ་དང་པོ་སློབ་གྲྭའི་དགེ་རྒན་རང་རེད་ཤག་དེ་ནས་ལོ་40སླེབས་དུས་ལ་ཁོ་གིས་ད་ང་ཚོ་ཞབས་བྲོ་རྒྱག་ས། ཞབས་བྲོ་རྒྱག་ས་ཟེར་དུས་ག་རེ་ལབ་རེད། གཞས་འཁྲབ་ས། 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 གཞས་འཁྲབ་ས་དེ་འདྲའི་ནང་ཞུགས་ནས་ཁོ་གིས་གཞས་མང་པོ་གསར་གཏོད་བྱས་འདུག་ད་ཁོ་ལོ་40སླེབས་དེ་རེད་ད། ལོ་40། ཁོ་ལོ་50རེད། ལོ་50འི་ནང་ལ་དེ་འདྲའི་ཞུགས་ནས་ཁོ་གིས་གཞས་མང་པོ་གསར་གཏོད་བྱས་བྱས་དུས་ཁོ་དཔེ་སྐད་གྲགས་ཆོད་རེད། ལགས། ད་ཁོ་ལོ་50སླེབས་དེ་རེད་ད། ད་ཁོ་ཡང་དེ་ག་རང་མ་བསྡད་པའི་བྱས་ཁོ་ག་རེ་བྱས་ཡོད་རེད། ཁོ་འཛམ་གླིང་ནང་སྐད་གྲགས་ཆེན་པོ་དེ་འདྲ་ཡོད་རྒྱུ་གི་ལུས་རྩལ་རྩེ་ས་དེ་འདྲ་ནང་ཞུགས་འདུག་ཨ། ཁོ་ལོ་60ནང་རེད་ཤག་དེ་དུས་འགྲོ་དུས། ཨོ་ཡ། རྒན་གོག་ལོ་60ནང་རེད་ད། འཛམ་གླིང་གི་རྩེད་མོ་རྩེ་ས་སྐད་གྲགས་ཆེན་པོ་དེ་འདྲ་ནང་ཞུགས་དགོས་རེད་ད། ལགས། དེའི་ནང་ལ་ཡ་ལོ་20ཙམ་བསྡད་འདུག་ཁོ་ལོ་80རེད་ཤག་ཨོ་ཡ། ད་ཁོ་རྩེད་མོ་རིགས་འདྲ་མི་འདྲ་སྦྱངས་འདུག་ཁོ་ག་རེ་ལབ་ཀྱི་འདུག་ད་དུང་ཡང་ང་གཟུགས་པོ་ཡག་པོ་ཡོད། ཁོ་གི་རྩེད་མོ་རྩེ་སྟངས་མ་འདྲ་བ་དེ་འདྲས་ཡང་གསར་བ་དེ་འདྲས་བཟོས་ནས་ཁོ་སྐད་གྲགས་ཆོད་ཤག་ཨ་མ། ད་ཁོ་ལོ་81ཡིན་གཅིག་རེད་འདུག་རེད། ཁོ་རྩེད་མོ་རྩེ་རིང་ག་རྒྱུག་རིང་ག་དེ་འདྲས་ཀྱི་གཟུགས་པོ་ཡག་པོ། ད་གདོང་པ་བལྟས་ན་རྒན་གོག་རེད་ཤག་གཟུགས་པོ་བལྟས་ན་ད་དཔེ་དེ་ལོ་ཆུང་ཆུང་གི་གཟུགས་པོ་རང་རེད་ཤག་ད་ཁོ་ག་རེ་ལབ་པ་རེད་ད་དུང་། ད་ང་ག་རེ་རེད་ཟེར་ན། ད་དུང་ཡང་ངས་ལུས་རྩལ་རྩེ་གི་ཡིན་ཟེར་བ་རེད། ད་ལོ་81ཞིག་བསྡད་རྒྱུ་ཅིག་ད་དེ་འདྲའི་སེམས་ཤུགས་ཡོད་རེད། དངོས་གནས་ཡོད་རེད་ད། ལའོ། དེའི་མིང་ནི་སེམས་ཤུགས་རེད་ལ་རྣམ་དཔྱོད་ཡོད་རེད། བློ་སྟོབས་རེད། དེ་དགོས་ཀྱི་རེད་ད། དུས་རྟག་པར་རེ་དགོས་ཀྱི་རེད། ད་ དེ་མིན་སོང་ན་ང་ཚོ་ཨ་ནི་ད་དེ་རིང་བོད་ཡིག་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ཟེར་བ། གཅིག་ཀློག་ཡིན་ད་དེ་ག་དེ་ངོ་ཤེས་ལ་མ་ཤེས་ཤེས་ད་ང་དེ་རིང་ཉོབ། ཁ་སང་ག་དེ་དང་དེ་རིང་ག་དེ་གཉིས་འདྲ་བོ་ཞེ་དྲག་ཅང་མི་འདུག་ཀ་དེ་ནི་ཀྱོག་ཀྱོག་ར་ཆགས་དེ་ཞིག་དེ་རིང་། ང་དེ་ནི་སྒོར་སྒོར་འདྲ་ཆགས་དེ་ཞིག་དེ་རིང་ད་ང་སྦྱང་མིན་ཟེར་ན་འགྲིག་ཡོད་མ་རེད་ད། སྦྱང་དགོས་རེད་ད། རེད། དངོས་གནས་རེད་ད། དེ་རེད། དཔེར་ན་ད་དེ་རིང་ངས་སྒྲུང་རང་ཏོག་ཙམ་བཤད་དགོས། སོག་པོ་གྲྭ་པ་སྔོན་མ་སོག་པོ་སོག་པོ་རང་རེད། སོག་པོ་གྲྭ་པ་ཅིག་ཁོ་རང་ལ་ཡ་འབྲས་སྤུངས་བློ་གསལ་གླིང་ལ་ཡ་བསྡད། དཔེ་ཆ་བལྟས། དགེ་བཤེས་ལྷ་རམས་པ་སྦྱངས། བཏང་། ཨ་ནི་ནང་ལོག་རེད། ནང་ལོག་དུས་ལ་ཡ། དཔེ་ཆའི་ནང་ལ་ཡ་ལེགས་བྲིས་མ་ཟེར་ཞིག་ཡོད་རེད། རྒྱལ་བ་དགེ་འདུན་གྲུབ་པས་མཛད་བཞག་རྒྱུ་ལེགས་བྲིས་མ་ཟེར་དཔེ་མི་སྙན་པོ་རེད། སྙན་ངག་དཔེ་མི་སྙན་པོ་རེད། དེ་ནས་ཁོ་རང་གི་སོག་པོ་ཨ་མས་ཀྱི་ལབ་འདུག་ཁོ་རང་སོག་པོ་རེད་བ། ནང་ལོག་དུས་ཨ་མས་ལབ་ཀྱི་རེད་བ། ལེགས་བྲིས་མ་ནི་དཔེ་སྐད་གྲགས་ཆེན་པོ་བྱེད་ཀྱི་འདུག་འགྲེལ་བཤད་ཅིག་བརྒྱབ་ད་ཟེར། ད་དགེ་བཤེས་ལྷ་རམས་པ་ལས་དེ་རེད་བ། ཨ་ནི་ཁྱེད་རང་ད་ཁོ་ལོ་ཆེན་པོ་ལས་དེ་རེད་ད། འགྲེལ་བཤད་ཅིག་རྒྱག་རོགས་བྱེད་ད། ཨ་མ་ལ་འགྲེལ་བཤད་ཅིག་རྒྱག་རོགས་བྱེད། ཨ་ནི་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་མཛད་བཞག་ལབ་འདུག་བྱིན་རླབས་ཆེན་པོ་རེད། ང་ལ་འགྲེལ་བཤད་ཅིག་རྒྱག་རོགས་བྱེད་ཨ་མ་དེ་ལ་རེད། འོ་ཡ། ད་དཔེ་སྙན་པོ་རེད། དེ་ནང་ལ་སྙན་ངག་གི་ཚིག་མང་པོ་རེད། ཨ་ནི་ཁོ་ཁ་ཐུག་རྒྱག་མ་ཐུབ་པ་རེད་ད། ལགས་སོ། ཁོ་སེམས་ཅིག་སྐྱོ་ནས། ད་ཁོ་དཔེ་མི་ལ་དཔེ་ཆ་མཁས་པ་རེད། ཡིན་ནའི་ཚིག་གཅིག་ཀྱང་ཐོགས་སོང་ད་ཁོ། རྒྱག་མ་ཐུབ་པ་རེད། ཨ་ནི་ཁོ་དེ་ག་རང་བོད་ལ་ཡོང་། ད་ནམ་རྒྱུན་ལ་ཡ་སྙན་ངག་ཟེར་སུམ་རྟགས་ཟེར་དེ་ཞེ་དྲག་སྦྱངས་ཡོད་མ་རེད། དཔེ་ཆ་རང་བལྟས་ནས། དེ་ནས་ཚུར་བོད་ལ་ཡོང་ཨ་མདོ་ཕྱོགས་ལ་བསྡད། སྙན་ངག་དང་སུམ་རྟགས་གཅིག་སྦྱང་དུས་ལ་ཡ་ད་དེང་སང་ང་ཚོ་བོད་ཀྱི་མཁས་པའི་ནང་ལ་ཡོད་རེད། བསྟན་དར་ལྷ་རམས་པའི་དག་ཡིག་ཟེར་འདྲ། བསྟན་དར་ལྷ་རམས་པའི་ཨ་ནི་སུམ་ཅུ་པ་ཟེར་འདྲ་དང་། བསྟན་དར་ལྷ་རམས་པའི་སྙན་ངག་ཟེར་འདྲ་དང་། ད་དཔེ་ཆ་དེ་ཡོད་ཡོད་ཁ། ཨ་ལེ་ལགས་སོ། ལོ་ཆེན་པོ་ལས་དེ་དེ་འདྲ་རེད་ད། ལགས་ལགས་སོ་ལགས། འོ་དེ་གཅིག་ཡོད་རེད། ད་དུང་ངས་སྒྲུང་གཅིག་བཤད་དགོས། སྔོན་མ་ལ་ཡ། ང་ཚོ། ད་ང་ཚོ་གྲྭ་ཚང་གི་མཁན་པོ་རེད། ད་ལྟ་བཀྲ་ཤིས་རྣམ་རྒྱལ་གྱིས་གོ་མྱོང་ཡོད་ཀྱི་རེད། ལགས། ག་རེ་རེད་ཟེར་ན་ཁོ་ལོ། ད་30་ཡིན་ན་འདྲ་40་ཡིན་ན་གཅིག་གོང་གྲྭ་པ་ཞིག་རེད། 30་ཡིན་ན། ད་ངས་ལོ་དུས་དེ་ཡག་པོ་དྲན་གྱི་མི་འདུག་ལོ་30་ཡིན་ན་འདྲ་གཅིག་གོང་གྲྭ་པ་ཞིག་རེད། ལགས་ལགས། ད་གྲྭ་པ་དགེ་བཤེས་ལྷ་རམས་པ་བཏང་པ་ལ་ལོ་20། ཁྱོན་ནས་མ་མཐའ་འབྲིང་གི་ལོ་20། ཉུང་མཐར་ཡང་ལོ་20་དཔེ་ཆ་ལྟ་དགོས་རེད། ལགས་ལགས་སོ། རེད་རེད་རེད། རེད་རེད། དེ་མ་བལྟས་ན་ཁྱོད་རང་དགེ་བཤེས་ལྷ་རམས་ད་བཏང་སྲིད་མ་བྱེད། ལགས། ལོ་20་དཔེ་ཆ་མ་བལྟས་ན་ཁྱོད་རང་དགེ་བཤེས་ལྷ་རམས་ཟེར་དེ་ཨ་མཆོག་ལྟེབ་རྩེག་རྒྱག་བསྡད་རྒྱུ་རེད། ལགས་ལགས་རེད། དངོས་གནས་རེད་ལགས། འོ་དེ་རེད། ད་ཁོ་ལོ་30། ཕལ་ཆེར་30་ཡིན་ས་རེད། དེ་འདྲས་ཅིག་ལ་ཡ། ཨ་ནི་གྲྭ་པ་ཞུགས་རེད། གྲྭ་པ་བྱས། ཨ་ནི་རྒྱལ་བ་ལྔ་པ། ངག་དབང་བློ་བཟང་རྒྱ་མཚོ་ལ་ཡ་ཞུས་རེད་ཁོ་རང་གིས། ད་ང་ལོ་ཆེན་པོ་ཞེ་པོ་ཡིན། གྲྭ་པ་ནི་བྱེད་སྙིང་ཞེ་པོ་ཅིག་བྲོ་གི་འདུག་ང་དཔེ་ཆ་ཞེ་པོ་ཤེས་སྙིང་བྲོ་གི་འདུག་ད་ག་རེ་བྱེད་དགོས་རེད་ཟེར་ཡར་ཞུས་རེད་རྒྱལ་བ་རིན་པོ་ཆེ་ལ། སྐུ་ཕྲེང་ལྔ་པ་དེ་ལ། ཨོ་ཡ། རེད། ད་དཔེ་ཁྱོད་རང་ཡག་པོ་ཞེ་པོ་རེད། ད་ལྟ་ང་ཚོ་ཐབ་ཚང་ཡོད་རེད་བ། རུང་ཁང་ལབ་རེད། ད་གྲྭ་ཚང་སོ་སོ་གི་རུང་ཁང་ལབ་རེད། སྤྱིར་བཏང་ཐབ་ཚང་རེད། ལགས། ཐབ་ཚང་རང་། འོ། ད་ཐབ་ཚང་ནང་ལ་ཡ་ལས་ཀ་ལོ་ཁ་ཤས་ལོ་ལྔ་དྲུག་ཅིག་བྱས་ཤོག་དེ་ནས་ཁྱོད་དཔེ་ཆ་ཅིག་ལྟ་ད་ཅིག་བྱས་ན་འགྲིག་འགྲོ་མི་དགོས་གསུངས་རེད། འགྲིག་གི་རེད། ད་ལོ་ལྔ་དྲུག་ཅིག་ལས་ཀ་ལས་ཨ་གསུངས་རེད། ཨོ་ཡ། ཁོ་དེའི་ཚེ་ལ་ཡ་ལས་ཀ་ཅིག་ལས་དུས་སྤུས་དག་ལས་རེད། ཨོ་ཡ། ད་དང་པོ་ལོ་35་ཡིན་ན། ཐབ་ཚང་ནང་ལོ་ལྔ་དེ། དང་པོ་30་ཐམ་པའི་སྒང་གྲྭ་པ་བྱས་ན། དེའི་སྒང་ལ། ཐབ་ཚང་ནང་ལོ་ལྔ་དེ་35་ཆགས་སོང་ཨ། ལགས། ཨ་ནི་དེ་ནས་ཁོ་དཔེ་ཆ་ཅིག་བལྟས་དུས། ལོ་20་དཔེ་ཆ་བལྟས་རེད། དཔེ་མི་ལེགས་མཁས་པ་ཆགས་ནས། ལོ་30། 35། ཨ་ནི་ལོ་20་བརྒྱབ་ན་ག་ཚོད་རེད། 55་ཙམ་རེད་བ། ལགས། ལོ་50 60་ཙམ་ཅིག་ནང་ལ་དགེ་བཤེས་བཏང་། དེ་མི་ཚད་པའི་སེ་ར་བྱེས་ཀྱི་མཁན་པོ་ཆགས་རེད། ཨ་མ། དངོས་གནས་རེད་ད། དེ་ཚོ་བདེན་པ་རེད་ད། དེ་ང་ཚོའི་ལོ་རྒྱུས་ནང་ལ་ཡོད་རེད། ལོ་མཁན་པོ་དེ་འདྲ་ཡོད་རེད། དེ་འདི་ལ་ཡང་སེམས་ཤུགས་ཆག་ཡ་ཡོད་མ་རེད། ཡང་ལོ་ཆུང་ཆུང་དེ་འདྲ་ཡང་ཁོ་མཁན་པོ་མི་ཆགས་མཁན་མང་པོ་ཡོད་རེད། རེད་བ། མི་སྦྱང་མཁན་མང་པོ་ཡོད་རེད། མི་ཤེས་མཁན་ཡང་མང་པོ་ཡོད་རེད། ལགས་ལགས་སོ། རེད། དངོས་གནས་རེད། དེ་ཡིན་དུས་ལ་ཡ། ཡག་པོ་སྦྱང་དགོས་ཡ་དེ་ང་ཚོ་གི་ལས་འགན་རེད་ད། ལགས་ལགས་སོ། འོ་དེ་ཡིན་དུས་ལ་ཐུགས་རྗེ་གཟིགས། ཁྱོད་ཚོ་ཚང་མས་གི་ག་རེ་རེད་ཟེར་ན། ཡག་པོ་སྦྱང་དགོས་རེད། ཡག་པོ་ཤེས་ཡས་དགོས་ཀྱི་རེད། དེ་ང་ཚོ་དམིགས་ཡུལ་རེད་ལོ། ལགས་ལགས། འོ་ལགས་སོ། ད་དེ་ནི་ངས་ཞོར་འཕྲོ་ཆགས་སོང་། དགོངས་དག་ག་རེ་རེད་ཟེར་ན། དང་པོ་ངས་ག་རེ་བསམ་ཚུལ་ཡོད་ཟེར་ན། ཡང་ལེགས་བཤད་ལྗོན་དབང་དེ་དེ་ནི་མར་ཏོག་ཙམ་འགྲོ་དགོས་བསམ་སོང་། ད་ཡིན་ན་འགྲོ་ཐུབ་མ་སོང་། དེ་ཅུང་བྱུང་མ་སོང་། ངས་ཁྱོད་ཚོ་ལ་ཡ་དེ་ཚོ་གོ་དགོས་རེད། ལགས་ལགས། འོ་དེ་འདྲ་ཅིག་ཡོད་རེད་ཟེར་གྱི་འདུག་ད། དེ་ག་འདྲས་རེད་ཟེར་རེད་ཟེར་ན་ཡང་གོ་དགོས་རེད། རེད་བ། མི་ཁ་ཤས་སེམས་ཤུགས་བྱས་ནས་དེ་འདྲས་ཆགས་པ་རེད། དངོས་གནས་རེད་ད། དཔེར་ན། སངས་རྒྱས་བཅོམ་ལྡན་འདས་ལ་ཡ་བཞུགས་བསྡད་དུས་ལ་ཡ། ཨ་ནི། ག་རེ་ཟེར། ད་ངའི་མིང་བརྗེད་འགྲོ་འདུག་ད་ཉན་ཐོས་ཟེར་དགེ་ཕྲུག་ཆེ་ཆུང་གཉིས་ཡོད་རེད། ལགས། ད་དེ་མིང་བརྗེད་སོང་འདུག་དགེ་ཕྲུག་གཅིག་གིས་ཕེབས་ཏེ་ཁྱོན་ནས་ཡི་གེ་གཅིག་ཡང་འཇུ་ཐུབ་ཀྱི་ཡོད་མ་རེད་པས། ལགས། ཁྱོན་ནས། ང་ཚོ་གད་རྒྱབ་དུས་རྡུལ་སྤངས་དྲི་མ་དག་ཟེར་འདྲ། རྡུལ་སྤངས་དྲི་མ་དག་ཟེར་དུས། ཁོ་ཁྱོན་ནས་དེ་བློ་འཇུ་ཐུབ་ཀྱི་ཡོད་མ་རེད། ལགས་ལགས། རྡུལ་སྤངས་ལབ་དུས་དྲི་མ་དག་ཟེར་དེ་བརྗེད་འགྲོ་རེད། དྲི་མ་དག་ལབ་དུས་ལ་རྡུལ་སྤངས་ཟེར་དེ་བརྗེད་འགྲོ། ད་ཁོ་དཔེ་རིག་པ་སྐྱོ་དྲགས་ནས། ལགས་ལགས། ད་ཁོ་རང་གི་སྤུན་ཀྱག་རྒན་པ་དེ་དཔེ་ཆ་མཁས་པ་བྱས་དགྲ་བཅོམ་པ་ཆགས། ཁྲིད་དེ་སྤུན་ཀྱག་ཆུང་དེ་ཡི་གེ་ཁྱོན་ནས་མ་ཤེས་ནས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཁྲིད་སོང་ད། ལགས་ལགས། ད་ཁོ་ག་བྱེད་ཡ་ཁྱོན་ནས་མི་འདུག་ད་སངས་རྒྱས་བཅོམ་ལྡན་འདས་ད་ག་རེ་བྱེད་དགོས་རེད་ཟེར། ད་ངའི་སྤུན་ཀྱག་འདི་དེ། འོ་རེད། ལམ་ཆེན་ལམ་ཆུང་ཟེར། འཕགས་པ་ལམ་ཆེན་ལམ་ཆུང་། ལམ་ཆེན་ལམ་ཆུང་། ལགས་ལགས་ཡིན། ལམ་ཆེན་ཟེར་དུས་ཁོ་རང་གི་སྤུན་ཀྱག་རྒན་པ་དེ་རེད། ལམ་ཆུང་ཟེར་དུས་ལ་སྤུན་ཀྱག་ཆུང་དེ་རེད། ལགས། འཕགས་པ་ལམ་ཆེན་ལམ་ཆུང་ཟེར། ད་ལམ་ཆུང་གི་དཔེ་ཆ་ཁྱོན་ནས་མ་ཤེས་ནས། ད་སངས་རྒྱས་བཅོམ་ལྡན་འདས་ཡོད་སར་ཁྲིད་སོང་རེད། ལགས་ལགས། ད་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་རེད། ད་ངའི་སྤུན་ཀྱག་འདི་གི་དཔེ་ཆ་ཟེར་དུས་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ཚིག་གཅིག་ཤེས་ཀྱི་མི་འདུག་ལན་གཅིག་ལབ་དུས་གཅིག་ཤེས་བརྗེད་འགྲོ་གི་འདུག་ད་དེ་ག་འདྲས་སེ་བྱེད་དགོས་རེད། སྐུ་མཁྱེན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བཀའ་སློབ་གནང་རོགས་གྱིས་ཟེར་ཞུས་རེད། ལགས། ད་གལ་ཡོད་མ་རེད། ད་ཁྱེད་རང་མར་འགྲོ་ཤོག་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གལ་ཡོད་མ། ངས་ཁོ་ལབ་མི་དགོས་གསུངས་རེད། འོ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཕགས་པ་ལམ་ཆུང་ལ་ཡ་ཁྱེད་རང་གད་རྒྱོབ་ཤོག་གསུངས་རེད། འོ་ཡ། ཁང་པའི་ནང་གད་རྒྱོབ་ཤོག་གལ་ཡོད་མ་རེད། གད་རྒྱོབ་ཤོག་གསུངས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡ་ད་ཁྱོད་གད་རྒྱབ་རིང་ག་ལ་ཡ། ཚིག་གཉིས་ཤིག་ལབ་ཡ་ཡོད་ད། རྡུལ་སྤངས་དྲི་མ་དག་ཟེར་ཡ་དེ། རྩ་བ་ཉིད་ནས་བརྗེད་མ་བཅུག་ཨ། ཨ་ནི་གད་རྒྱོབ་ཤོག་གསུངས་རེད། འོ་ཡ། ཨ་ནི་ཁོ་ད་ཞེ་པོ་ལབ་རེད་ད། ལགས། རྡུལ་སྤངས་དྲི་མ་དག་ཟེར་དེ་ཞེ་པོ་ལབ་རེད། དེ་ནས་ཁོ་གད་རྒྱབ་ག་འགྲོ་རེད། ད་མར་གད་རྒྱབ་འོང་དུས་རྡུལ་སྤངས་ཟེར་དུས་ལ་དྲི་མ་དག་ཟེར་བརྗེད་འགྲོ་རེད། བསམ་མནོ་ཞིག་བཏང་། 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 ཡང་སངས་རྒྱས་ཡོད་སར་ཡར་འགྲོ། ད་ནི་ག་རེ་ལབ་ཡིན་ན། ཡང་བཀའ་འདྲི་ཞུ་དགོས་རེད། འོ་ད་ངས་དྲི་མ་དག་ཟེར་ལབ་ཡོད་བ། རྡུལ་སྤངས་དྲི་མ་དག་ཟེར་ལབ་ཡོད་བ་ཟེར་ལབ་དུས། འོ་ཡ་ཡ་ཟེར་མར་ཡོང་ན་གད་རྒྱབ་ཟིན། དྲི་མ་དག་ཟེར་དེ་ཡང་རྡུལ་སྤངས་ཟེར་བརྗེད་འགྲོ་རེད། ད་ཁོ་ཁྱོན་ནས་ད་སངས་རྒྱས་ཀྱི་རྫུ་འཕྲུལ་བྱས་ནས་གད་དེ་ཁྱོན་ནས་རྒྱབ་ཐུབ་ཡ་ཡོད་མ་རེད། གད་སྙིགས་ཆ་ཚང་ཡར་རྒྱུགས་ནས་ཁོ་མར་ཙི་རེ་རྒྱབ་དུས་གད་ཆ་ཚང་ཡར་རྒྱུགས་དགོས་རེད། ད་ཉི་མ་མང་པོ་གད་རྒྱབ་རེད། ད་ཁོ་ལོ་ནས་ལོ་བརྒྱབ་ནས་ད་གད་རྒྱབ་རེད། ཁོ་ཨུ་ཚུགས་བརྒྱབ་ནས། ད་ཉི་མ་གཅིག་ཁོ་གི་ད་ཁོ་ག་རེ་རེད། ཁའི་ནང་ལབ་བཞག་རྒྱུ་དེ་བསམ་བློ་ཞེ་པོ་བཏང་དགོས་རེད་ད་ཁོ། ལགས། རྡུལ་སྤངས་ཟེར་དེ་ག་རེ་འགའ་ལབ་གི་ཡོད་ན་བསམ་བསམ་བློ་བཏང་། དྲི་མ་དག་ཟེར་དེ་ཨ་དེ་ག་རེ་ལབ་གི་ཡོད་ན་བསམ། ད་ཁོ་བརྗེད་འགྲོ་རེད་མ་གཏོགས་གི། ད་སེམས་གཏིང་ནས་བསམ་བློ་གཅིག་བཏང་དུས་ཞེ་པོ་བཏང་དགོས་རེད་ཁོ། ལགས་སོ་གི། ད་རྡུལ་སྤངས་དྲི་མ་དག་ད་རྗེས་མ་ལ་ཡ། ཨ་ནི་རྡུལ་སྤངས་དྲི་མ་དག་ཟེར་ལབ་ཤེས་པ་ཆགས་རེད། ལབ་ཤེས་པ་ཆགས་དུས་ཨོ་ད་ཡིན་ན་སངས་རྒྱས་ཀྱི་རྡུལ་སྤངས་དྲི་མ་དག་ཟེར་ཡ་དེ་ཚོ། སོ་སོ་གི་སེམས་སྡུག་ཅག་དེ་ཚོ་མེད་པ་བཟོ་དགོས་འདུག་ཨ། བསམ་ནས་དེ་ནི་ཁོ་གཞི་ནས་ཧ་གོ་རེད་ད། ལགས། རྡུལ་སྤངས་དྲི་མ་དག་ཟེར་དུས། ཨོ་ཡ། ཨོ་རྡུལ་སྤངས་ཟེར། རྡུལ་ཟེར་དུས་ད་གད་སྙིགས་ཆུང་དུ་དེ་འདྲ་ཟེར་དགོས་ར། དེ་ཚོ་མར་གཡུག་དགོས་རེད་ཟེར་དུས་ལ་སོ་སོ་གི་རྒྱུད་ཀྱི་སེམས་སྡུག་ཅག་དེ་ཚོ་ཕར་སྤང་དགོས་རེད། སྤངས་སོང་ན་ཨ་ནི་སོ་སོ་དཔེ་ཅིག་ག་རེ་ཟེར་དགོས་རེད། ཉོན་མོངས་མང་པ་དང་ཤེས་སྒྲིབ་ཟེར་ཡ་འདྲ་དེ་ཚོ་དག་འགྲོ་རེད་ཟེར་དེ་གོ་འདུག་ཨ་ཁོ། ཨོ་ཡ། གོ་དུས་ལ་ད་དཔེ་མི་ལེགས་ཀྱི་བློ་རྒྱ་ཆེན་པོ་ཆགས་རེད། ཨོ་ཡ། གཞི་ནས་དཔེ་ཆ་ཅིག་དེ་ནི་འཕགས་པ་ཟེར་ཡ་དེ་གི་ད་མཁས་པ་དེ་འདྲས་ཅིག་ཆགས་རེད། འཕགས་པ་ལམ་ཆུང་ཟེར་ཡ་ཅིག་དེ་འདྲས་རེད་ད། བསམ་བློ་བཏང་དགོས་རེད། བསམ་བློ་མ་བཏང་དུས་ཡང་མེད་རེད། ཁོ་གད་རེ་རེ་རྒྱབ་དུས་བསམ་བློ། རྡུལ་སྤངས་ཟེར་དུས་བསམ་བློ་ཞེ་པོ་བཏང་ནས་དྲི་མ་དག་ཟེར་དེ་བརྗེད་ཚར་ར། ད་ཁོ་བསམ་བློ་ཞེ་པོ་བཏང་དགོས་རེད། དྲི་མ་དག་ཟེར་དུས་ཡང་རྡུལ་སྤངས་ཟེར་བརྗེད་ད། ད་ནས་ག་རེ་ཟེར། བསམ་བློ་ཅིག་བཏང་དུས་བསམ་བློ་ཅིག་བཏང་དུས། ཡ་སྐད་ཆ་དྲི་ག་ཁོང་འགྲོ་ཟེར་རོ། ཨོ་ཡང་ཡང་སངས་རྒྱས་བཅོམ་ལྡན་འདས་ཟེར་ད་ཡར་འགྲོ་ནས་ནི་ཁྱེད་ག་རེ་གསུངས་ཡིན་ན་ཟེར་ཁོ་ཐེངས་མ་ག་ཚད་འགྲོ་དགོས་རེད། ཨོ་དེ་འདྲས་རེད་ད། དངོས་གནས་རེད་ད། དེ་ཡིན་དུས་ལ་ཡ་ང་ཚོ་ག་རེ་རེད་ཟེར་ན། སེམས་ནང་ལ་ཡ་བཞག་ནས་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་རེད་འདུག་ར། ཨོ་དེ་རེད་དེ་རེད། སོ་སོ་རིག་པ་སྐྱོ་སོང་ན་འདྲ། ག་རེ་ཡིན་ན་ཁོ་བློ་ཁོག་ཅིག་དང་བསམ་བློ་བཏང་ཤེས་ན་ཆགས་ཀྱི་རེད་ཟེར་བ་རེད། སོ་སོ་རིག་པ་ཡག་སོང་ན་ད་རུས་སྦལ་དང་ག་རེ་རེད། རི་བོང་གཉིས་ཀྱི་སྒྲུང་ཡོད་པ་འོ་དེ་ནང་བཞིན་ཆགས་ནི་རེད། རི་བོང་དང་རུས་སྦལ་གཉིས་གཅིག་རྒྱུག་ཁ་བྱེད་དུས་ལས་རུས་སྦལ་འགྲོ་འདོད་ཡོད་མ་རེད། རུས་སྦལ་འགྲོ་ཡ་ཡོད་རེད་ཡོད་མ་རེད། མགྱོགས་པོ་འགྲོ་ཡ་ཡོད་མ་རེད་རུས་སྦལ། མི་འདུག་ཨ་རུས་སྦལ་དེ། རི་བོང་དེ་དཔེ་དེ་མགྱོགས་པོ་འགྲོ་གི་ར། ལོ། ཡིན་ན་རེད་རི་བོང་ཉལ་དེ་རེད། ཁོ་སྐྱིད་པོ་བྱས་ནས་ཕར་ཚུར་སླེབས་དུས་ལ། ལྟས་ངན་འདྲ་ད་ཁོ་རུས་སྦལ་དེ་འགྲོ་ཡ་མེད་པ་ད་ང་དེ་ཡིན་ག་རེ་བསམ་ཅིག་ཉལ་དེ་དུས། གཉིད་ཤོར་སོང་ཁོ། རུས་སྦལ་ག་ལེ་ག་ལེ་ད་རི་བོང་མགྱོགས་པོ་ཞེ་པོ་ཅིག་རེད། ད་ཁོ་དེ་རྗེས་ཟིན་ཡ་ཁྱོན་ནས་ཡོད་མ་རེད་བསམ་ནས། དཔེ་དེ་མི་སུ་མ་བརྒྱབ་ནས་དཔེ་དེ་རྔུལ་ནག་ཤོར་ཤོར། རྒྱབ་ལ་ཞེ་པོ་ཁུར་ཡ་ཡོད་ར་ཁོ་ལ། ཅ་ལག་ལྗིད་ཁོག་ཅིག་ཁོ་དེ་ཁུར་ནས་ཅིག་འགྲོ་ཡི་དེ་ཁོ་ཨང་ཀི་དང་པོ་ཐོབ་རེད། དེ་རེད་ད་དེ། བརྩོན་འགྲུས་ཅན་གྱིས་རྡོ་ལ་ཨི་ཁུང་ཕུག་རིག་པ་ཅན་གྱིས་སྤང་ལ་མེ་ཤོར་འདྲ་ཟེར་གི་ར། རིག་པ་ཅན་ཡོད་སོང་ན་པའི་ཁང་པ་མེ་ཤོར་བ་ནང་བཞིན་གྱི་པའི་ལམ་སང་ལམ་སང་པའི་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ཁོ་རིག་པ་ཅན་ལེ་ལོ་བྱས་སོང་ན་ཡོད་མ་རེད། བརྩོན་འགྲུས་ཅན་གྱིས་རྡོ་ལ་ཨི་ཁུང་ཕུག་ཟེར། བརྩོན་འགྲུས་ཅན་གྱིས་ག་ལེ་ག་ལེ་ཅིག་བྱས་བཞག་དུས་གདིང་ནག་པོ་འདྲ་ཅིག་བྱས་བཞག་དུས། འོ་དེ་རེད། ད་ཕྲུ་གུ་ཆ་ཚང་རིག་པ་ཡག་པོ་འདུག་བརྩོན་འགྲུས་ཡག་པོ་འདུག་མུ་མཐུད་ནས་འོ་དེ་འདྲ་བྱེད་རོགས་གྱིས་ཞུ་གི་ཡོད་རེད་བ། འོ་དེ་རེད། དེ་ཚོ་ང་ཚོ་རྒན་པ་དེ་ཚོ་གི་བསླབ་བྱ་རེད། ལའོ་གསུངས་ད། ཁྱེད་ཀྱི་ལ་མེད། ལའོ། ད་ང་ཚོ་སྦྱོང་ཚན་བདུན་ཕྲག་རྗེས་མའི་གི་སྦྱོང་ཚན་དེ་ད་ལྟ་ཕྲུ་གུ་ཁ་ཤས་ཀྱི་སྦྱོང་ཚན་དཔེ་ཡག་པོ་བཟོས་ཤག་ཐུགས་རྗེ་ཆེ་ཟེར་ཡ་ཡིན། གཤམ་གྱི་མིང་ཚིག་རྣམས་ཚིག་གྲུབ་བཟོ་དགོས། ཏཱ་ལའི་སྡོང་པོ་རེད་བ། ད་སོ་སོ་གི་ཁོ་ཚིག་གྲུབ་སྙིང་རྗེ་པོ་དེ་འདྲའི་གི་བཟོ་རེད་བ། ཤིང་ཏཱ་ལའི་སྡོང་པོ་རྩེ་མོ་ལ་ཡ་བྱིའུ་སྐད་སྙན་པོ་ཅན་མང་པོ་བབས་འདུག་ཟེར་ཡ་འདྲ་རེད་བ། འོ་དེ་འདྲའི་བཟོ་ན་འགྲིག་གི་རེད། སྦྲང་རྩི། ཨ་ནི་རོ་བཅུད་ཅན་གྱི་སྦྲང་རྩི་བག་ལེབ་སྟེང་དུ་བྱུགས་ནས་ཞོགས་ཟས་ཟོས་པ་ཡིན་ཟེར་ན་འགྲིག་གི་རེད། སྦྲང་རྩི་བག་ལེབ་སྟེང་དུ་བྱུག་གི་ཡོད་བྱུག་གི་ཡོད་མེད། བྱུག་གི་ཡོད་རེད་རྒན། ཡོད་རྒན་ལགས། སྦྲང་རྩི་ཟེར་དུས་ཚང་མས་ཧ་གོ་གི་ཡོད་ར། ཧ་གོ་གི་ཡོད། གོ་ཡོད་རྒན་ལགས། འོ་དེ་རེད། དེ་ནས་ཧབ་དྲིས་ལྡུམ་ར་རེད་བ། ང་གཟའ་ཉི་མ། ཨ་ནི། མེ་ཏོག་སྣ་ཚོགས་ཀྱིས་ཕྱུག་པའི་ལྡུམ་རའི་ནང་ལ་ཡ། གླིང་གར་ཕྱིན་པ་ཡིན་ཟེར་ཡ་འདྲ། ཡང་མིན་ན་རྩེད་མོ་རྩེ་རུ་ཕྱིན་པ་ཡིན་ཟེར་ཡ་འདྲ། ང་གཟའ་ཉི་མའི་གུང་གསེང་དང་སྟབས་བསྟུན་ཏེ། མེ་ཏོག་སྣ་ཚོགས་ཀྱིས་ཕྱུག་པའི་ལྡུམ་རའི་ནང་དུ། ང་དང་ངའི་གྲོགས་མོ་གཉིས་རྩེད་མོ་རྩེ་རུ་ཕྱིན་པ་ཡིན་ཟེར་ན། ཡང་ཁོ་སྙིང་རྗེ་པོ་འདྲ་ཡོང་ས་རེད་བ། འོ་དེ་ཅིག་ཧབ་དྲིས། ཨ་ནི་ཧབ་དྲིས་ཟེར་ཡ་དེ། ང་ཆམ་པ་ཕོག་པའི་སྐབས་ཧབ་དྲིས་མང་པོ་རྒྱག་གི་ཡོད་ཟེར་ན་ཡང་། སྙིང་རྗེ་པོ་འདྲ་ཡོང་ས་རེད། འོ་དེ་ཞིག་བར་སྟོང་ནང་འགེངས་ཡ་རེད། ད་བར་སྟོང་ནི་ག་རེ་རེད། སློབ་ཚན་ཁྱོན་ནས་མ་ཀློག་པ་བར་སྟོང་ནི་འགེངས་ཐུབ་ཡ་ཡོད་མ་རེད། ཕྱེ་མ་ལེབ་གཅིག་དང་གླང་ཕྲུག་གཅིག་རྩེད་མོ་རྩེ་བཞིན་ཡོད་པ་རེད། ག་རེའི་ནང་རྩེད་མོ་རྩེ་བཞིན་གཅིག་རྩེད་མོ་རྩེ་གི་ཡོད་རེད། ཕྱེ་མ་ལེབ་མི་ལི་ར་ཁ་གླང་ཆེན། ག་བ་ལ་ཁྲིད་ཟིན་ན་གཅིག་ལ་ཁྲིད་པ་རེད། གློ་བུར་དུ་ཏཱ་ལའི་འབྲས་བུ་ཞིག་གླང་ཕྲུག་གི་གྲོད་ཁོག་ནང་འཛུལ་ཡིན་ན་འདྲ། མིག་ནང་འཛུལ་བ་ཡིན་ན་ག་བ་འཛུལ་ན་གཅིག་ནང་འཛུལ་བ་རེད། འོ་དེ་འདྲའི་སོ་སོ་བར་སྟོང་འགེངས་དགོས་རེད། ལའོ་གསུངས་ད།